བཀྲ་ཤིས་བདེ་ལེགས། ཡ་ད་ཐད་གཏོང་ལ་མཉམ་བཅར་ཡིན་ད། རྒྱུན་རིང་རྗེས་སུ། ད་ངས་འདིར་ད་ཡང་འདི་ངོ་དེབ་ནང་འདིར་བཞག་ག་རེ་གདོང་པ་གཙང་མ་མཐོང་ཡ་ཞིག་ར་འདི་ཁྱད་ཆོས་འདི་བེད་སྤྱོད་བྱས་མི་འདུག་ཡི་དུས་ནག་ཁུང་ནང་ལ་བསྡད་ཡོད་དེ་གསོལ་ཇ་ཚ་པོ་ཚ་པོ་ཞིག་བཏུང་ནས་ཨ་ཡོ་ནམ་རྒྱུན་ནང་ཉིན་གུང་ཉལ་གྱི་ཡོད་ར། ད་དེ་རིང་ཉལ་མེད་པ་གཟུགས་པོ་ལྗིད་པོ་ལྗིད་པོ་ལྗིད་པོ་བཟོ་ར་ཞིག་འདུག་ད་འདི་རེད། སྤྱིར་བཏང་ནི་དགེ་རྒན་ཟུར་པ་ཞིག་ཡིན་དུས་མིན་དུས་ནང་ལ་བསྡད་བསྡད་ར་ནི་ད་གང་ཟེར་དགོས་རེད། སློབ་གྲྭའི་སློབ་ཕྲུག་མ་རེད། ད་སློབ་ཕྲུག་ད་སྐབས་རེ་སྐབས་རེ་མི་ཤེས། བྱ་བ་གནང་ཕྱོགས་ཤིག་ཡོད་རེད་བ་ལ་དགེ་རྒན། ཐུན་མོང་གི་སྤྱིར་བཏང་ནི་དེ་འདྲ་སྐབས་རེ་དྲན་གསོ་བྱུང་གི་འདུག་ཨ་ལ། ཨོ་དཔེ་བཞག་ན་ང་གོས་བཀྲུས་བསྡད་ཡོད་ན་མི་འདས་གོས་བཀྲུ་གི་ཡོད་ན། ཨོ་དྲན་པ་གསོས་ཤག་ཁྱད་ཆོས་མི་འདྲ་བ་དེ་འདྲ། སྤྱིར་བཏང་ནི་དྲན་པ་དེ་ཙམ་གྱི་སྐྱོ་པོ་མི་འདུག་འདི་ཡོད་ར། ད་དཔེ་བཞག་ན་སློབ་ཕྲུག་འདི་ཚོ་ཡི་ཁྱད་གསོད་འདུག་ཨ་ལ། ནང་ཚོ་ལ། སྤྱིར་བཏང་ནི་འཕྱ་སྨོད་གནང་ཕྱོགས་འདི་ཡག་པོ་ད་མ་རེད་ར་ལ། ཨོ་དགའ་ཤི་ནི་ལྟ་བུ་འདུག་དེ་འདྲ་གསུང་གི་འདུག་ཕན་ཚུན། ད་དེ་འདྲ་མ་གསུང་ན་ཡག་ག་ཡོད་རེད་ངས་ཞུས་ན་ཡང་སྐབས་རེ་འདུག་ཨ་ལ། ད་ཡང་སྐུ་ཚེ་ཞུ་སྐུ་ཚེ་ཞུ་དེ་འདྲ་གསུང་སྲོལ་འདུག་ད་འདི་རྗེས་སུ་འདི་ར་ས་ཡི་ས་ཡི་ག་རེ་ཉེ་ཆར་གློག་བརྙན་ཞིག་འདུག་ཨ། ས་ཡ་ར་རེ་ས་ཡ་ར་རེ་ས་ཡ་ར་ས་ཡ་ར་རེ། དྲན་པ་བརྗེད་ཆོག་ཆོག་ཞུ་ཨ་ལ། དྲན་པ་ད་ལོ་ཡས་ཡས་སླེབས་དུས་འོང་འདིར་འདུག་ཨ། དྲན་པ་གསོ་ཡ་འདི་ལ་དཀའ་ལས་འདུག་ཨ། ཨ་ཡོ་ད་ང་འདི་དྲན་པ་ཡང་བརྗེད་བྱས་ན་དམིགས་བསལ་གྱི་ད་དཀའ་ངལ་འདི་འདྲ་མི་འདུག་དཔེ་བཞག་ན་ཡང་ཞེ་པོ་ཞིག་ད་ཀླད་པ་འདི་ནང་ལ་ཁེངས་བསྡད་དགོས་ཟེར་བ་ཡིན་ན་ཡང་བཀླགས་ན་དྲན་པ་བརྗེད་ན་ཡང་ཕངས་པོ་ཞེ་པོ་ཞིག་རོ་ཨ་ལ། སྤྱིར་བཏང་ནི་བརླག་ཡ་གི་དངོས་པོ་དེ་འདྲ་ཡང་མེད་བ་ལ། ཡང་བསགས་བཞག་རྒྱུ་དེ་འདྲ་ཡང་མེད་བ། དེ་མིན་ཡང་དྲན་པ་བརྗེད་དེ་འདྲ་བྱས་ན་ཡང་དངངས་སྐྲག་བཟོ་འདྲ་ཞིག་ཡོད་རོ་ད། ག་རེ། དོ་བདག་རང་ཉིད་ཡིན་རུང་རོ། ཡང་གཞན་ཡིན་རུང་ཐོབ་མི་ཐོབ་བཟོ་འདྲ་ཞིག་ཡོད་རོ། ད་དེ་འདྲ་ཡང་མེད་བ་ངམ་འདྲ། འོ་དེ་སེམས་པ་བློ་བདེ་བོ་ཞེ་དྲག་འདུག་དམིགས་བསལ་གྱི་དགེ་རྒན་ཡིན་དུས་འདི་རོ་ལ་བརླག་ཡ་ད་དེ་འདྲ། དགེ་རྒན་གཞན་པ་ཡིན་ན་ད་ཁག་མེད་རོ། གཅིག་བྱས་ན་ཡོད་སྲིད་རོ། ད་ཤེས་བྱ་དང་ཡོན་ཏན་གཉིས་ཀ་ལ་ཆོག་པ་དེ་འདྲ་ཡོད་རོ། ཡིན་ན་དོ་བདག་རང་ཉིད་དེ་འདྲ་རང་ད་མ་ཡིན། ཡིན་ན་བློ་ཕམ་དེ་འདྲ་གང་མི་འདུག་ལ། ག་རེ་ཡིན་རུང་མིན་རུང་རོ་ལ་བྱ་བ་གང་འདྲ་ཞིག་གཞན་གྱིས་གནང་རུང་། དོ་བདག་རང་ཉིད་ཀྱིས་བྱས་རུང་། ཀུན་སློང་གཙང་མ་དགོས་པ་འདི་ཤིན་ཏུ་གལ་ཆེ་རོ་ལ། ང་སློབ་གྲྭ་ལ་ལས་ཀ་བྱེད་པའི་སྐབས་སུ་འདིར་ད། སྐབས་རེ་རླུང་ལངས་ཀྱི་འདུག་ལ། རླུང་ལངས་ད། སྐབས་རེ་ཚིག་ད་རྩུབ་སང་དེ་འདྲ་ཤོར་སྲིད་འདུག་སློབ་ཕྲུག་ལ། ཡིན་ནའང་། ད་དོ་བདག་རང་ཉིད་ཀྱིས་གསལ་བཤད་མ་སོང་ན་ཅིག་བྱེད་དགོས་རོ་ལ། སྤྱིར་བཏང་ནས་ཡིན་ན་གསལ་བཤད་དེ་འདྲ་ཆ་ཚང་པོ་དེ་འདྲ་ད་བྱེད་ཀྱི་མེད། ཡིན་ན་གཙོ་ཆེན་འདི་འདིར་འདུག་ལ། གང་ཡིན་རུང་མིན་རུང་ད་ཀུན་སློང་གཙང་མ་ཡིན་ལས་སྦྱོར་བ་དབང་ཤེས་ན་འདི་གསལ་བཤད་ངེས་པར་དུ་དགོས་པ་ཡིན་རོ་ལ། ཡིན་ན་ཡང་ངེད་ཀྱིས་དེ་འདྲ་ཕྱིས་སུ་ད་འདིར་ད་དགེ་རྒན་རྙིང་པ་ཆགས་ནས་མི་ཤེས། ངས་དེ་འདྲ་གི་གསལ་བཤད་བྱེད་མྱོང་མེད། ད་སྤྱིར་བཏང་ནས་དེ་ཡང་གལ་ཆེན་པོ་ཞེ་དྲག་རེད་འདུག་ལ། ད་འདི་རེད། ད་ལྟ་ང་ཁ་ནས་གང་བབས་རུང་མི་རུང་རོ་ལ། འདི་ཚང་མ་འདི་ཡིན་ད། རྨོངས་པ་མ་ཡིན་པ་བྱེད་རོ་ལ། ཀུན་སློང་གཙང་མའི་ལམ་ནས་ཨ་ནི་བཤད་ཀྱི་ཡོད། ད་འདི་ཡིན་ད། ཡང་དེ་འདྲ་མ་ཡིན་རོ། གཞན་ལ་གནོད་པ་ཡོད་པའི་དམིགས་སུ་ཡིན་པ་དེ་འདྲ་མ་ཡིན། སྙིང་རྗེ་སྐྱེ་ཞིག་མེད་པས་ཨ་ཡོ། དེ་འདྲ་ཞིག་རེད་ཤག་གནས་སྟངས། ཨ་ནི་གཞན་ལ་ཕན་ན། གཞན་ལ་ཕན་པ་སྒྲུབ་ཐུབ་ན་ཟེར་བ། ཕན་པ་ཡོང་ཐུབ་ན་ཡང་ན། གཞན་ལ་དྲིན་གཟོ་ལྟ་བུ་ཞིག་ཆགས་ན། གཞན་གྱི་གནས་སྟངས་འདི་ཡར་རྒྱས་ཤིག་འགྲོ་ཐུབ་ན་བསམ་མེད་སྦྱོར་བ། ད་འདི་རེད། མདོར་ན་ཨ་ནི་ཀུན་སློང་གཙང་མའི་ལམ་ནས་ཨ་ནི་བཤད་བཞིན་ཡོད། དེ་མིན་ཡང་ཁ་ཤས་བསམ་གྱི་རེད་བ་ལ། ཨོ་དོ་ད་ཡང་ང་ལྟ་བུ་ཡིན་ན་ད་དགེ་རྒན་རྩ་དགོངས་ཞུས་ཚར་རེད། དགེ་རྒན་ཕྱག་ལས་ནི་རྩ་དགོངས་ཞུས་ཚར་རེད། ད་ཡང་ཞེ་དྲག་ཤེས་ཀྱི་འདུག་ལས་སྦྱོར་བ་དེ་འདྲ་མ་རེད་བ། འགན་ཡོད་རེད་བ་ལ། གང་ཤེས་རུང་མི་རུང་འགན་ཡོད་རེད། འགན་ཞིག་གི་ལམ་ནས་ཤེས་ཀྱི་ཡོད། ད་གཙོ་ཆེན་དེ་འདི་རེད་ད། ང་ནི་དགེ་རྒན་ཕྱག་ལས་ནང་གི་ད་ཁྱད་ཆོས་མ་སོང་ན་ད་འགོ་བཙུགས་ས་ནས་ཡོད་རེད་བ། དབུ་འཛུགས་བྱེད་ས་ནས་གཙོ་ཆེ་ཤོས་དེ་འདིར་བཞག་ད་དུས་ཐོག་ལ་ཕེབས་པའི་ཞིག་ཡོད་རེད་བ་ལ། དུས་ཐོག་ཕྱག་ལས་ལ་ཕེབས་དགོས་པ་འདི་ཤིན་ཏུ་གལ་གནད་ཆེ། ཤིན་ཏུ་གལ་གནད་ཆེ་བ་འོང་འདི་མཐོང་གི་འདུག་རོ་ལ་དགེ་རྒན་གསར་པ་ཞིག་ཡིན་རུང་རོ། དགེ་རྒན་རྙིང་པ་ཞིག་ཡིན་རུང་། སློབ་སྤྱི་དང་དགེ་ཆེ་རྙིང་པ་ཞིག་ཡིན་རུང་། སློབ་སྤྱི་དང་དགེ་ཆེ་གསར་པ་ཞིག་ཡིན་རུང་དབྱེ་བ་མེད་པ་རོ་ལ། དུས་ཚོད་ཡོད་རོ་ཨ། དཔེ་བཤད་ན་སློབ་གྲྭའི་སྒྲིག་འཛུགས་དུས་སྦྱོར་ཅིག་ཡོད་རོ་ཨ་ལ། འབྱོར་ཐོ་སྐྱོང་དགོས་པ་ཅིག་དུས་ཚོད་རེའུ་མིག་ཞིག་ཡོད་རོ་ཨ་ལ། དུས་ཚོད་ཞིག་ཡོད་ན་དཔེ་བཤད་ན་ཕྱག་ཚོད་8་པ་ཡིན་ན། 8་པ་ཏག་ཏག་མ་ཡིན་པ་བྱས། དུས་ཐོག་ལ་འབྱོར་ཐོ་སྐྱོང་དགོས་ཟེར་དུས་8་པ་ཡིན་ན་དྲེའུ་རྡུང་ཡས་ཀྱི་ཅིག་ཡོད་རོ་ཨ། སྒྲིག་གཞི་དེ་8་པ་ཡིན་ན་8་པ་རང་མ་ཡིན་པ་བྱས། 8་པའི་སྔོན་ལ་ད་སྐར་མ་10་ཙམ། དེ་འདྲ་ཨ་ནི་ཕེབས་ཐུབ་ན་ལེགས་པོ་ཡོང་བསམ་གི། ད་འཐུས་ཤོར་ཡོད་མེད་པའི་ལམ་ནས་ཟེར་གི་ཡོད། ད་དོ་ད་དགེ་རྒན་ཞིག་ཡིན་རུང་ཡང་ན་འདི་རུ་བ་ལ། དགེ་རྒན་གྱི་བྱ་བ་གནང་ཕྱོགས་མི་འདྲ་བ་ཡོད་རེད་བ་ལ། ད་སློབ་ཕྲུག་དང་འབྲེལ་ཡང་ན་སློབ་གྲྭའི་ར་བ་ནང་དུ་ཕྱག་ལས་དུ་མ་ཡོད་རེད་བ་ལ། ད་དེ་ཚོ་ལ་འཐུས་ཤོར་མ་ཡིན་པའི་ཐོག་ནས་གནང་ཐུབ་ཡོང་བསམ་གི། དེ་འདྲ་རེད། འོ་འདི་རེད། དུས་ཚོད། དུས་ཐོག་ལ་ཕེབས་ཐུབ་ན་འདིར་ད་ངས་ཀྱི་དུས་ཐོག་ཟེར་དུས་འདི་ཟེར་གི་མེད། ཕྱག་ཚོད་8་པ་ཡིན་ན་ཕྱག་ཚོད་8་པ། 8་པའི་ཐོག་ལ་འབྱོར་ཐོ་དགོས་པ་འདི་ཟེར་གི་མེད་ད། སྐར་མ་10་ཙམ་སྔོན་ལ་ཟེར་གྱི་ཡོད། འདི་ད་གང་ཟག་གཅིག་ནས་གཞན་ལ་ད་བཀའ་མོལ་གནང་ཕྱོགས་འདི་ཁྱད་པར་འགྲོ་སྲིད་རོ་ལ། ད་ཚིག་གི་དོན་མ་གསུངས་ན་འབྲེལ་བ་འགྲོ་རོ་ལ། འབྲེལ་བ་ཡོད་སྲིད། ཐ་དད་ཡིན་སྲིད་མ་རེད་པས། ད་ངེད་ཀྱི་འོ་འདི་ཡིན། ཉུང་མཐའ་སྐར་མ་10་སྔོན་ལ། ད་སློབ་གྲྭའི་ར་བ་ནང་དུ་ད་ཡིག་ཚང་ལ་འདི་རོ་ལ། ད་ད་ང་ཚོ་ཡི་འདི་རོ། Attendance Register། འབྱོར་ཐོ་དེབ་ཆུང་ཞིག་ཡོད་ལ། འོ་འདི་ནང་ལོགས་ལ་ཨ་ནི་མཚན་རྟགས་སྐྱོན་ཡིན་ཞིག་རོ་ལ། འོ་འདི་རེད། སྐར་མ་10་སྔོན་ཕེབས་ཐུབ་ན་འོ་འདི་རང་རང་རེད། ད་དེ་འདྲ་མ་རེད། ད་ཡང་དགེ་རྒན་གསར་པ་ཡིན་པའི་སྐབས་སུ་དེ་འདྲ་ཡོད་ལ། ད་འདི་དོ་བདག་རང་ཉིད་ཀྱིས་ད་མཐོང་བའི་མྱོང་ཚོར་ག་ལ་བཤད་ཀྱི་ཡོད་ད། གོས་གསར་པ་གསར་པ་དེ་འདྲ་ད་མཆོད་ཀྱི་རེད་བ་ལ། རྣམ་པ་མ་གསུངས་ན་ཆ་ཚུགས་པོ་ཞིག་སྟོན། སྔ་སང་སང་ནས་ཕེབས་ཀྱི་རེད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལ་དེ་འདྲའི་ཕེབས་བསུ་ཞུ་ཡས་ད་དེ་འདྲ་ཡོད་རེད་བ་ལ། གོམས་གཤིས་བཟང་པོ་ཧ་ལས་པ་འདུག་ཡིན་ན་ཡང་ད་ཟླ་བ་གཅིག་མ་འགྲོ་གོང་ནས་མི་འདུག་ད་མ་བཅུག་གོང་ནས་ཧ་ལམ་གནམ་གཤིས་སོ་ར་ཞིག་ཡང་འགྱུར་བ་འགྲོ་སྲོལ་དེ་འདྲ་ཡང་འདུག་བ་ལ། སྐབས་རེ་ཡང་མགྱོགས་སང་སང་ནས་དཀར་པོ་ནག་པོ་ཆགས་ཀྱི་འདུག་བ་ལ། རྣམ་པ་སྟོན་ཡས་དེ་ད་སྤྱིར་བཏང་རྣམ་པ་སྟོན་དགོས་པ་དེ། ད་འདི་རེད། ངེས་པར་དུ་སྟོན་དགོས་པ་ད་དེ་འདྲ་མ་ཡིན་རོ་ལ། འདི་སོ་སོ་འདོད་མེད་རོ། རང་དབང་ལམ་ནས་རེད། ཡིན་ན་ཡང་ད་ཕེབས་དུས་འདིར་ད་ངས་འདི་ཞུ་རྒྱུ་ཡོད། གསར་པ་སྐབས་སུ་ད་ཨག་ས་སོ་ར་ཞིག་སྐབས་རེ་ཨ་བ་སློབ། ཨ་ཡོ། སློབ་ཕྲུག་ལོ་ཆུང་ཡིན་དུས་ད་ཡོད་རེད། ཡིན་ན་སྐབས་རེ་ཡང་མི་རྒན་པ་ལས་ཡོད་ད་འདི། འདྲ་མཚུངས་སོ་ར་ཞིག་ད་ལྟ་པས་ཡིན་ན་ད་ཟླ་གཅིག་མ་བཅུག་གོང་ནས་ཡང་གོམས་གཤིས་སོ་ར་ཞིག་ཡོད་ར་ལ། སྔ་སང་སང་ནས་ཕེབས་པས་དེ་ཡང་ཉམས་འགྲོ་སྲོལ་ད་དེ་འདྲ་ཡང་འདུག་བ་ལ། འོ་དེ་ཅི་ནི་ད་དོ་བདག་རང་ཉིད་ཀྱིས་གང་མཐོང་བའི་གི་མྱོང་ཚོར་ཞིག་ཡོད་ད། དངོས་སུ་གི་ད་དགེ་རྒན་མི་རེ་ངོ་རེ་ད་ཕྱི་དྲགས་པ་ད་དེ་འདྲའི་མཐོང་སྲོལ། ད་དགེ་རྒན་གཅིག་པུ་མ་ཡིན་པ་ད་སློབ་སྤྱི་ནང་ལས་ཡོད་རེད་བ་ལ། དགེ་ཆེ་ནང་ལས་ཡོད་ར། སྐབས་རེ་དུས་ཐོག་ལ་ཕེབས་མི་ཐུབ་པ་ད་དེ་འདྲས་ཡོད་རེད། སྐབས་རེ་ད་གཞུང་འབྲེལ་གྱི་ཕྱག་ལས་ཡིན་སྲིད་རོ། སྐབས་རེ་ལོ་ནས་ལོ་ལ་ཡང་ཕྱི་དྲགས་པ་ད་དེ་འདྲས་བྱུང་ན་ད་འཐུས་ཤོར། འཐུས་ཤོར་རྒྱ་ཆེན་ཞིག་རེད་བསམ་གྱི་འདུག་ད་འདི། ད་གལ་སྲིད་སློབ་གྲྭ་ཞིག་གི་འགན་བཞེས་མཁན་དགེ་ཆེ་ཡིན་རུང་སློབ་སྤྱི་ཡིན་རུང་རོ་ལ། སྐབས་རེ་ཡང་ཞོགས་འཛོམས་ལ་བཅར་མི་ཐུབ་པ་ད་དེ་འདྲ་ཡོད་རོ་ལ། གཞུང་འབྲེལ་གྱི་ཕྱག་ལས་དུ་མ་ཡོད་པ་ལ། དེ་འདྲ་གནས་སྟངས་ཤིག་ཡིན་ན་ཡང་ལྗགས་ལན་བཞག་ཡས་དེ་ཤིན་ཏུ་གལ་ཆེ་བ་རེད་དོ་ལ། དེ་མིན་ཡང་དགེ་རྒན་ལས་བྱེད་ཡོད་རོ་ལ། ད་ཐུན་མོང་དང་ནི་སློབ་ཕྲུག་ཚོ་ཡིས་ཨོ་དེ་འདྲ་གང་ཡིན་ནམ་ཟེར་བ་ལ། དགེ་ཆེ་ཡིན་རུང་ཡང་ན་སློབ་སྤྱི་དེ་ཡང་དུས་ཐོག་ལ་ནམ་ཡང་ཕེབས་ཀྱི་མི་འདུག་ར། དེ་འདྲ་གང་འདྲ་ཡིན་ན་ལ་ནི་ད་དགོངས་སྲིད་ར། དེ་ལྟ་བུ་གི་ད་དུས་ལ་བརྟེན་ནས་ཡང་འདི་ཡོད་ད། དགེ་རྒན་དང་ལས་བྱེད་དང་སློབ་ཕྲུག་དང་དེ་ཚོ་གི་གང་མཐོང་བ་དེ། གང་མཐོང་བ་དེ་ཇི་མ་ཇི་བཞིན་ལག་བསྟར་ཡང་། ད་ལག་བསྟར་ལ་ཡག་ག་དང་སྡུག་ག་ཡོད་རེད་བ་ལ། དེ་འདྲ་ཡང་འགྲོ་སྲིད་པ་ཡིན། ཡོད་ད། དེ་འདྲ་ཡོད་ད། གང་མཐོང་བ་དེ་ཞེད་སྣང་ཡོད་ད། གོ་བ་ཙམ་མ་ཡིན་པ་བྱས་གང་མཐོང་བ་ནི་ལག་བསྟར་ཡོང་སྲིད། གང་གོ་བ་ནི་ད་ཡིན་ད་ཡིན་རོ་ལ། ཐོས་པ་ད་དེ་འདྲ། གང་ཤེས་པ་དེ་འདྲ་ལག་བསྟར་ཡིན་ད་ཡིན། འོ་འདི་ཞིག་ཡོད། འོ་འདི་བྱས་ནི། དགེ་ཆེ་ཡིན་རུང་སློབ་སྤྱི་ཡིན་རུང་རོ་ལ། དགེ་རྒན་ཡིན་རུང་ད་སུ་འདྲ་ཞིག་ཡིན་རུང་སློབ་ཕྲུག་ཡིན་རུང་། སློབ་གྲྭའི་ར་བ་ནང་དུ་ རོ་ཨ་ལ་དུས་ཐོག་ལ་ད་ཞོགས་འཛོམས་སྔོན་སྐར་མ་10་ཙམ་སྔོན་ལ་ཕེབས་ཐུབ་ན་ལེགས་པོ་ཡོང་། འདི་ངས་བཤད་འདོད་བྱུང་། དེ་འདྲ་མ་ཡིན་རོ་ཨ་ལ་བློ་ཕམ་རོ་ཨ་ལ་གལ་སྲིད་ད་གལ་སྲིད་ཟེར་གྱི་ཡོད་ད་ད་ངེད་ཀྱི་ད་པ་ཤིང་མ་རོ་ཨ་ཡ་ང་ཀླད་པ་ནང་ལ་སྟོང་པ་སྟོང་རྐྱང་ད་དེ་འདྲ་མ་ཡིན་རོ་ཨ་ལ་ད། འདི་ཧང་སང་ཡ་རེད་བསམ་གྱི་འདུག་ད་འདི་ད་འཐུས་ཤོར་རྒྱ་ཆེན་ཞིག་རོ་ཨ་ལ་རེད་བསམ་གྱི་འདུག་གལ་སྲིད་སློབ་གྲྭ་ཆེན་པོ་ཡིན་རུང་ཆུང་ཆུང་ཡིན་རུང་གལ་སྲིད་ད་དགེ་ཆེ་ཞིག་ཡོད་པ་ཆགས་ན། ཆགས་ན་མ་ད་ཆགས་ཡོད་ཨ་ནི། ད་འགོ་ཁྲིད་མཁན་དེ་རང་ཟེར་གྱི་ད་ད། དུས་ཐོག་ལ་ད་དཔེ་བཤད་ན་ཉིན་གཅིག་མ་ཡིན་ཟླ་བ་གཅིག་མ་ཡིན་རོ་ལ་ལོ་ཕྱེད་ཀ་མ་ཡིན་ལོ་གཅིག་ལོ་གཉིས་ཙམ་དེ་འདྲ་ལ་ད་མུ་མཐུད་ནས་རོ་ལ་ནི་དུས་ཐོག་ལ་བཅར་གྱི་མེད་ན། ད་ག་འདྲ་ཞིག་གི་ལམ་ནས་ད་སློབ་གྲྭའི་འཛིན་སྐྱོང་འདི་འགྲོ་བཞིན་པ་རེད་བསམ་གྱི། ད་དེ་འདྲ་རེད་ད། གང་ཡིན་ཟེར་ན། ད་འདི་རེད། སློབ་གྲྭའི་འཛིན་སྐྱོང་གི་འོག་ལ་ད་དགེ་རྒན་ལས་བྱེད་ད་སློབ་ཕྲུག་ཐུན་མོང་དུ་ཕྱིན་ནས་གཟིགས་བསྡད་རོགས་ལ་གཟིགས་བསྡད་ར་གཟིགས་པ་པོ་ར་དེ་ཚོ་གཟིགས་པ་པོ། ཚང་མ་མཁྱེན་སྲོལ་ཡོད། མཐོང་སྲོལ་ཡོད། གོ་སྲོལ་ཡོད། དེ་ལྟ་བུ་གི་དེ་འདྲ་ཁྱད་ཆོས་འདི་ཚོ་ཚང་མ་གཞན་ལ་ཕབ་ཀྱི་རེད་བ་ལ། ཕབ་དུས་ཙམ་པ་ལ་ཕ་མ་ཡིན་ན་ཡང་སྔ་ཕྱི་ཕྱི་མ་ཞིག་མཁྱེན་གྱི་རེད་བ། མཁྱེན་གྱི་རེད། གོ་གི་རེད། དེ་ལྟ་བུར་ཡང་མཐོང་སྲིད། དེ་འདྲ་ཡིན་ཙང་ད་ཧང་སང་འདི་འཐུས་ཤོར་འགྲོ་གི་རེད་བསམ་གྱི་འདུག་ད་སློབ་ཕྲུག་དེ་འདྲ་ཡིན་ན་ཡང་སློབ་ཕྲུག་ཕར་བཞག་ད་ཨ་ཡོ་ཡོ། དགེ་རྒན་ལས་བྱེད་ཡིན་ན་ཡང་དུས་ཐོག་ལ་ཕེབས་མི་སྲིད། འདི་ར་འདི་རེད་འདི་ད་རྫུན་བཤད་ནས་གང་ཡོང་རོ་ཨ་ལ། སློབ་གྲྭ་ཞིག་གི་དབུ་ཁྲིད་རང་དུས་ཐོག་ལ་ཕེབས་མི་ཐུབ་ན་རེད་ད། དགེ་རྒན་ལས་བྱེད་ཡང་བྱེད་མ་བྱེད་ཤེས་དེ་འདྲ་ཕེབས་མི་ཐུབ། ད་དེ་འདྲ་ག་འདྲས་རེད། འཛིན་སྐྱོང་ཟེར་བ་འདི་ལ་འཛིན་སྐྱོང་ལ་རོ་ཨ་ལ་སྟངས་འཛིན་དགོས་རོ་ཨ་ལ་སྟངས་འཛིན་གནང་མཁན་ཁོ་རང་ད་དུས་ཐོག་ལ་བཅར་མི་ཐུབ་ན་ཕྱག་ལས་གནང་ག་ཨ་ནི་གཞན་དེ་ཚོ་ཚང་མ་གུ་གྱོ་ཐེ་ཚར་གུ་གྱོ་ཐེ་ཚར། དགེ་རྒན་ལས་བྱེད་ཡིན་རུང་ཚང་མ་མ་ཡིན་ནས་ཀྱི་སྐབས་རེ་དེ་འདྲ་ཡོད་ད་ཡོད་ད་ཨ་ནི་དེ་ལྟ་བུ་གི་སློབ་ཕྲུག་དེ་ཚོ་གསུང་གི་འདུག་ཨ་ལ། དུས་ཐོག་ལ་ཕེབས་ཀྱི་མི་འདུག་ཕེབས་ཀྱི་མི་འདུག་ཨ་ནི་སློབ་ཕྲུག་དེ་ཚོ་ཡང་ད་སྐབས་རེ་ཡང་ཞེ་འཛུལ་གནང་སྲོལ་འདུག་ཨ་ལ་དེ་ཨོ་ནད་པ་མེད་ནས་ང་ནད་པ་ཡིན་སློབ་གྲྭ་ལ་འགྲོ་འདོད་མེད་སློབ་གྲྭ་ལ་དབྱིངས་སུ་ར་ཞིག་ཡོད་ར་འགྲོ་ཡས་ཀྱི་དབྱིངས་སུ་ར་ཞིག་ཡོད་ར་འདུན་པ། དེ་འདྲ་ཡང་སྐབས་རེ་ཉམས་འགྲོ་སྲོལ་ཡང་འདུག་ཨ་ལ། ད་དེ་དེ་འདྲ་རེད། ད་དེ་འདི་རེད་ད་མི་ཚེ། མི་ཚེ། ད་ང་ཚོ་མི་མི་ཚེ་སྐྱེལ་བསྡད་རོ་ཨ་ལ། མི་མི་ཚེ་ནང་ནས་ད་དགེ་རྒན་གྱི་ཕྱག་ལས་ཟེར་དུས་ལས་སླ་པོ་དེ་འདྲ་མ་ཡིན་རོ་ཨ་ལ། དཔེ་བཤད་ན་ཨེམ་ཆི་ཟེར་བ་དང་སྨན་ཞབས་པ་དང་ད་དགེ་རྒན་གྱི་ཕྱག་ལས་འདི་ད་གཙོ་ཆེན་ནུས་ལྡན་དང་འགན་ཆེ་ཤོས་ཀྱི་ཕྱག་ལས་ཤིག་རེད་གསུང་སྲོལ་ཡོད་རོ་ཨ་ལ། དེ་འདྲ་ཡིན་དུས་ར། ལ། དེ་འདྲ་ཡིན་དུས། ད་འདི་མ་རོ་ཨ་ལ་གང་ཟེར། ལྷོད་ཡངས་བཏང་ཡས་ཀྱི་དེ་འདྲ་ཕྱག་ལས་དེ་འདྲ་ཞིག་ཆགས་མེད་རོ་ཨ་ལ། དོ་བདག་རང་ཉིད་ཀྱི་འགན་བཞེས་དགོས་པ་ཡིན། སུ་འདྲ་ཞིག་ཡིན་རུང་ཟེར་གྱི་ཡོད་ད། དགེ་རྒན་ལས་བྱེད་ཡིན་རུང་། སློབ་ཕྲུག་ད་ཡིན་ད་ཡིན། དེ་མིན་གྱི་ཨ་ནི་དབུ་ཁྲིད་མཁན་ད་དགེ་ཆེ་ཡིན་རུང་། སློབ་སྤྱི་ཡིན་རུང་ཟེར་གྱི་ཡོད་ད་ངས་འོང་དེ་འདྲ་རེད། ད་གཙོ་ཆེ་ཤོས་དེ་ང་འོང་དེ་མཐོང་གི་འདུག་ཡོ། གང་མཐོང་གི་འདུག་ཟེར་ན། དུས་ཚོད་ལ་ཕེབས་ཐུབ་ཡས་ཤིག་ཡོད་རོ་ཨ་ལ་འོང་འདིར་ད་ངས་དུས་ཚོད་ལ་ཕེབས་པའི་ཕྱག་ལས་གནང་ག་འོང་འདི་ཤིན་ཏུ་གལ་གནད་ཆེ་བ་རེད། ད་འདི་ཡང་སྐབས་རེ་འཇུ་གི་མི་འདུག་འཇུ་གི་མི་འདུག་ཟེར་ནས་རྗེས་ལུས་ཐད་ནས་ཕེབས་ཀྱི་འདུག་ཨ་ལ་འཇུ་མཁན་ཡོད་ད། ཤེས་མཁན་གྱི་ད་འདི་ནས་གཙོ་ཆེ་ཤོས་འདི་སུ་ཟེར་ན། སློབ་གྲྭའི་དབུ་ཁྲིད་འདི་དགེ་ཆེ་ཡིན་རུང་ཡང་ན་སློབ་སྤྱི་ཡིན་རུང་ཡང་ན་གཉིས་ཀ་ཡོད་རུང་ཨ་གཉིས་ཀའི་འགན་ཆགས་ཡོད། དུས་ཐོག་ལ་ཕེབས་ཀྱི་མེད་ན་ཕེབས་ཀྱི་མི་འདུག་ཟེར་ན་ཁ་གསང་དགོས་ད། ཁ་གསང་པོ་ཞེ་དྲག་དགོས། འདི་འཛིན་སྐྱོང་གནང་མཁན་གྱི་ཁྱད་ཆོས་གཙོ་ཆེན་ཞིག་རེད། སྤྱི་བཏང་ནས་ཤེས་བྱ་ཡོན་ཏན་དང་ལྡན་པ་ཞིག་རེད་ཡིན། ཁ་གསང་པོ་དགོས་ད་ཁ་གསང་པོ། ཁ་གསང་དགོས་རེད། ནོར་ན་ནོར་གི་འདུག་འགྲིག་ན་འགྲིག་གི་འདུག་འོ་དེ་འདྲ་དགོས་ཡོད་རེད། ཁྱད་ཆོས་འདི་ཡོད་གསང་དགོས་རེད། འདི་ངེད་ཀྱི་གཉེན་ཚན་ཡིན་ཟེར་བ་གྲོགས་པོ་གྲོགས་མོ་ཡིན་ཟེར་ལ་ནི་དམིགས་བསལ་གྱི་བཞག་གནང་ད་དེ་འདྲས་གནང་གི་འདུག་སྐབས་རེ་གནང་གི་འདུག་འདི་ང་ལྐུགས་པ་མ་རེད་བ་ལ་ང་ཧ་གོ་ར། དེ་འདྲ་གནང་ན་མི་འགྲིག་རོ། ཚང་མ་གིས་གཟིགས་བསྡད་ཡོད་རེད། འདི་སྤྱི་བཏང་ནས་དྲང་བདེན་ཆགས་ཡོད་མ་རེད། གླ་ཆ་ཡང་འཇུག་མ་རེད། དེ་འདྲ་གླ་ཆ་འཇུག་མ་རེད། དེ་ཚོ་སྐོར་རོ། དེ་ཚོ་དྲང་བདེན་ཆགས་ཡོད་མ་རེད། མིའི་མི་ཚེ་ནང་གཙོ་ཆེ་ཤོས་དེ་འདི་རོ་ལ། སློབ་སྦྱོང་ཡོད་རུང་མེད་རུང་དྲང་པོ་གནང་ཡ་འདི་རེད་བསམ་གྱི་འདུག་ལས་ཀ་དྲང་པོ། དྲང་པོ་ལ་ད་ཁྱད་ཆོས་མང་པོ་ཡོད་ར། ཁ་ནས་བཤད་ཙམ་མ་ཡིན་པ། ལས་ཀ་ཡིན་ན་གི་དྲང་པོ་གནང་ཡ་དང་། གཞན་ལ་ཡང་དྲང་པོ་བཤད་དང་ཐག་གཅོད་བྱེད་དང་བརྩི་ཡས་དང་། དྲང་པོའི་ལམ་ནས་བརྩི་ཡས་ཟེར་ཡོད་ད། དབྱེ་བ་མེད་པ། ཕོ་མོ་ཡིན་ན་རེད། ག་རེ་ཕོ་མོ་མ་ནིང་ཡིན་ན་རེད། ཕྱུག་པོ་དང་སྐྱོ་བོ་དང་རིགས་ལ་དབྱེ་བ་མེད་པ་ཟེར་གྱི་ཡོད་ར། ང་ཚོ་གི་ས་ཕྱོགས་ག་རེ་ཡིན་ན་མེད་ན། དེ་ཚོ་འོང་འདི་རེད། ཁ་བཟང་པོ་དགོས་ཡོད་འོང་འདི་རེད། ཁ་བཟང་པོ་མེད་འཐུས་ཤོར་འགྲོ་གི་འདུག་འཐུས་ཤོར་འགྲོ་གི་འདུག་ཨ་ནི། དེ་འདྲ་དེ་འདྲ་བྱས་ནས་དགེ་རྒན་ལས་བྱེད་ཀྱི་དུས་ཐོག་ལ་ཏག་ཏག་མ་སྤེལ་ན། འཐུས་ཤོར་རྒྱ་ཆེན་པོ་ཞེ་དྲག་རེད་ད། སློབ་ཕྲུག་གིས་དེ་འདྲ་ཞལ་ནས་གསུང་གི་འདུག་བློ་ཕམ་ཧང་སང་ཡ་རེད་ད། དེ་ཚོ་ཡང་དཀོན་མཆོག་གསུམ་མཁྱེན་རྟོགས་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ར། ཤེས་རིག་ལས་ཁུངས་ཡོད་རུང་ར། ང་ནི་དཀོན་མཆོག་གསུམ་དགེ་རྒན་གྱི་ལས་ཀ་གཙང་ཞུས་བྱས་ང་འདི་ཡོན་པ་དང་འདི་ཨམ་ཅོག་ཡོན་པ་ག་རེ་མིག་ནད་པ་དེ་འདྲ་ད་ཆགས་སོང་ར། སྐབས་རེ་ལོ་ཡས་ཡས་སླེབས་ར་ད། ཨམ་ཅོག་ཡིན་ན་སོང་ལས་ཀ་གཡུག་ནི་དང་པོ་མིག་ན་སོང་མིག་ཤེལ་གཉིས་བཟོས་ཡིན། ཨ་ནི་ཨམ་ཅོག་དེ་ཚོ་ཝིང་གཅིག་གང་ངེས་སོ་ར་དེ་འདྲ་ཆགས་སོང་། ཨ་ནི་སོ་ན་སོང་ག་རེ་དེ་ཚོ་རེད་ད་ན་རེད། ཡིན་ན་ཡང་ང་དོ་སྣང་མཉམ་མཉམ་ད་ཡོད་ད། ཤ་ཚ་ཡོད་ར། སོ་སོ་དགེ་རྒན་ལས་ཀ་འདི་འུ་ཐུག་ནས་ཀྱི་དགེ་རྒན་ལས་ཀ་འདི་བྱེད་ཡིན་ར། ལྟོ་གོས་ཆེད་དུ། ཡིན་ན་ཡང་མ་ཐོན་སྔོན་ནས་ཞབས་ཕྱི་ཞུ་མཁན་ཞིག་ཆགས་སོང་། འུ་དེ་བྱས་ཙང་ངས་ད་ལྟ་ཡང་ཤེས་ཀྱི་ཡོད། ད་འདི་འདྲ་བྱས་ནས་འཐུས་ཤོར་འགྲོ་ན་ད་ཚོགས་ཐེངས་ལ་དུས་ཐོག་ཕེབས། ད་འོན་ཏེ་རེད་བ། ཚོགས་ཐེངས་ལ་དུས་ཐོག་ཕེབས་ད། ང་འདི་ཡིན། དགེ་ཆེ་ཡིན། ང་སློབ་སྤྱི་ཡིན། ཚོགས་ཐེངས་ཡོད་ན་ད། ཨ་ནི་དུས་ཐོག་ལ་ཕེབས་དགོས་པ་ཡིན། དུས་ཐོག་ལ་ཕེབས་མི་ཐུབ། ང་ཧ་གོ་ཡོད་འདི་ད། སྐབས་རེ་འཛིན་སྐྱོང་གི་འགན་ངེད་ཀྱི་འཛིན་སྐྱོང་གི་ཕྱག་ལས་དེ་ངས་བྱེད་མྱོང་ཡོད་ཙང་མ་རེད་པས། སློབ་སྤྱི་དང་དགེ་ཆེ་གཉིས་ཀ་མེད་པའི་སྐབས་སུ་ཡིན་ན་རེད། ཡང་ན་དགེ་ཆེ་མེད་པ་རེད། གཙོ་ཆེ་ཡང་ནི་སློབ་སྤྱི་མེད་གཉིས་ཀ་མེད་པའི་སྐབས་སུ་འཛིན་སྐྱོང་གི་ཉལ་ཁང་དང་ཚང་མ་ངས་འགན་འཁྱེར་མྱོང་ཡོད་ཙང་རོ་ལ། ད་ཉམས་མྱོང་འདི་ག་ལ་གཞི་བཞག་ད་ཕྱི་ལོགས་ཀྱི་མི་སྣ་གཙོ་ཆེན་པོ་དང་རོ་ལ་དཔོན་པོ་དང་དེ་འདྲ་ཕེབས་ཀྱི་རེད། ཨ་ནི་གཞུང་འབྲེལ་གྱི་ཕྱག་ལས་དུ་མ་ཡོད། ཨ་ནི་ཚོགས་ཐེངས་ལ་དེ་འདྲ་དུས་ཐོག་ལ་ཕེབས་མི་ཐུབ། ཡིན་ན་ཡང་རྒན་བདག་ལ་ད་མངགས་ཡས་སོགས་པ་དེ་འདྲ་ཡོད་རོ་ལ། རྒན་བདག་ལ་མངགས་ཡས་སོགས་པ་ད་འཛིན་ལས་དེ་འདྲ་དེ་འདྲ་ཡིན་ལ་མངགས་ཡས་སོགས་པ་དེ་འདྲ་རང་སློབ་ཕྲུག་ལ་བདག་འཛིན་མེད་པ་བློས་བཞག་ཡས་ཅིག་ཡོད་རོ་བ། དེ་འདྲ་བ་དང་བེའུ་ཡིན་ན་ཡང་འདི་རེད། ད་བློས་བཞག་པ་དེ་འདྲ་མ་རེད་བ་ལ། མི་རེད་བ་ལ། འོང་འདི་རེད་བ། མི་རེད་བ། གང་ཡིན་ཟེར་ན་ག་རེ་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཚང་ཟེར་བ་དེ་རེད་བ། སློབ་ཕྲུག་ཆུང་ངུ་ཞིག་ཡིན་ན་ཡང་ཁ་སང་གིར་ད་རྒན་ལགས་འདི་དུས་ཚོད་ཚོགས་ཐེངས་ཞེ་ག་ཕེབས་མ་སོང་། ཕེབས་མི་སོང་། ག་ཚོད་ཕེབས་མ་སོང་ཟེར་ན་འདྲ་ང་ཡོད་ད། གཟའ་དེ་འདྲ་དེ་འདྲ་དེ་འདྲ་འདྲ་ང་ཡོད་རེད། དཔེ་བཤད་ན་བདུན་ཕྲག་གཅིག་ནང་ལ་ཉིན་ག་ཚོད་ཕེབས་མ་སོང་། གང་གང་གནང་གི་འདུག་ཕྱི་ལོགས་འདི་ཐོག་ལ་ཡང་ན་བཞུགས་ཤག་གང་གང་གནང་གི་འདུག་མཐོང་སོང་ད། དེ་འདྲ་ཚང་མ་འགྲང་ལས་སུལ་འདུག་ཨ་ལ། འགྲང་ལས་སུལ་འདུག་ཨ། དེ་འདྲ་དེ་འདྲ་བྱས། ཨ་ནི་ཁ་སང་ཉིན་འདི་ཁ་སང་མ་རེད། དཔེ་བཤད་ན་དགེ་ཆེ་ཡིན་ན་དགེ་ཆེ་གི་སྔོན་ལ་སློབ་སྤྱི་ཡོད་རེད། དེ་ཚོ་གཟིགས་དགོས་ར། ད་གཙོ་ཆེན་འདི་དགེ་ཆེ་དང་སློབ་སྤྱི་གཉིས་ཀ་ཡོད་ན་སློབ་གྲྭ་ཞིག་ལ་ཨ་ནི་སློབ་སྤྱི་དེ་གཟིགས་དགོས་ར། སུ་ཚོགས་ཐེངས་ལ་ཕེབས་ཀྱི་འདུག་མི་འདུག་ད་སློབ་ཚན་གྱི་བསླབ་གཞི་དེ་ཚོ་དུས་ཐོག་ལ་ཚར་གྲུབ་ཟིན་གྱི་འདུག་མི་འདུག་ལས་སྦྱོར་ར་ཚར་གྲུབ་ཟིན་པ་རེད་འདུག་མི་འདུག་ད་དེ་འདྲས་ཚང་མ་ཨ་ནི་ཞུ་དག་འདུག་མི་འདུག་ད་འཛིན་གྲྭའི་ནང་དུ་ཨ་བ་ཆ་ཚང་ཚང་ཡོད་འདུག་མི་འདུག་ད་དེ་འདྲ་ཡོད་ར། དེ་ཚོ་མཚམས་མཚམས་རྟོགས་ཐུབ་པ། མཚམས་མཚམས་མར་ད་ཉིན་ལྟར་ལས་འགན་ཞིག་ཆགས་ཡོད་ཨ་ལ་སློབ་སྤྱི་གི། ད་དེ་འདྲ་ཚོགས་ཐེངས་ཞིག་གི་མི་འདུག་ཞིག་གི་མི་འདུག་ལབ་ན་མང་པོ་གོ་ན་ད་བློ་ཕམ་རོ་ཨ་ལ། བློ་ཕམ་རོ་ཨ། དེ་འདྲ་དེ་འདྲ་དེ་འདྲ་བསགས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 ་ལབ་ན་ང་འགྲོ་ཡིན་ན་ངེད་ཀྱིས་ཤེས་ཀྱི་རོ་ཨ། ཤེས་སོ་ཨ། ང་འགྲོ་ཡིན་ན་ཁ་སང་ནས་ཤེས་ཀྱི་རེད་ད། ཡིན་ན་ང་དཔེ་བསམ་ཤེས་བྱེད་ཀྱི་ཡོད། ང་དགེ་རྒན་ཟུར་པ་ཞིག་རོ། དགེ་རྒན་ཟུར་པ་ཞིག་ཡིན་དུས་དགེ་རྒན་ལ་བརྩེ་བ་ཡོད་མི་འདུག་དགེ་རྒན་མང་ཆེ་དེ་འདྲ་རེད་དོ། དཀའ་ངལ་མང་པོ་ཞིག་འཁྱེར་ཏེ་རོ་ལ། དཀའ་ངལ་མང་པོ་ཞིག་འཁྱེར་ཏེ་དཔེ་བཤད་ན་འཛམ་བུ་གླིང་གི་ནི་མི་གང་ཟེར་བ་རེད། དཀའ་ངལ་ཆེ་ཤོས་ཤིག་ཡིན་ན་དེ་འདྲ་ལྟ་བུ་རེད་ཤག་ཨ་ནི་ཤི་བ་རོ། ཤི་བ་རོ། ཤི་ནི་ཤི་བ་རོ། ཁ་སང་ནས་བཤད་ཐུབ་ཀྱི་མི་འདུག་དགེ་རྒན་འདི་ཚོ་ཡོད་ཨ། འོ་དེ་རེད། གང་ཡིན་ཟེར་ན་གཅིག་ད་སོ་སོ་ཡི་ཁེ་ཕན་ཕྱག་ལས་འདི་བརྟན་པོ་ཡོང་མི་ཡོང་ལ་རོ་ཨ་ལ། སྙིང་རྗེ་མི་ཚེ་ཞིག་སྐྱེལ་བསྡད་ཡོད། ད་ནི་མི་ཚང་གིས་འཛིན་གྱི་ཡོད་ན་དཀའ་ངལ་ཞིག་ཆགས་བསྡད་ཡོད་རོ་ཨ་ལ། སོ་སོ་སྒེར་གྱི་ཁེ་ཕན་ལ་ཡིན་སྲིད། ཡང་ཁ་ཅིག་སྐྲག་ན་གཞན་ལ་གིས་གནོད་ཀྱི་འདུག་ར། འོ་དེ་འདྲ་ཡིན་ཡང་བསམ་སྲིད་མེད་རེད་པས། ཨ་ནི་བརྒྱ་ཆ་མ་སོང་ན་སྐྱག་གི་ཡོད་སྲིད། ངས་འདི་ད་ཆུང་ཆུང་རེད་ཤག་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་ངས་ཤེས་ཀྱི་མེད་ཟེར་ལ་འདི་འདྲ་འདུག་ཨ་ལ། དཔེ་བསམ་ཤེས་ཅན་དེ་འདྲ་ཡོད་རེད། དགེ་རྒན་བཟོད་སྒོམ་ཅིག་ང་ད་ཧང་སང་གི་འདུག་མི་འདུག་འོ་དེ་ཤེས་ནི་ང་ད་ང་མིང་བཏོན་མེད་རོ་ལ། དགེ་རྒན་ངས་གང་མཐོང་སོང་ངས་གང་སློབ་གྲྭ་མིང་ད་དེ་འདྲ་བཏོན་མེད་རོ། ཡིན་ན་འདི་ཚོ་ད་འཛིན་སྐྱོང་ཚགས་ཚུད་པོ་དགོས་པ་དེ་ཤིན་ཏུ་གལ་གནད་ཆེ་རེད། སློབ་གྲྭ་ཞིག་ཡིན་ན་སློབ་གྲྭ་ཆུང་ངུ་ཞིག་ཡིན་རུང་འབྲིང་ཙམ་ཡིན་རུང་འབྲིང་རིམ་གྱི་སློབ་གྲྭ་ཞིག་ཡིན་རུང་སློབ་གྲྭ་ཆེ་ཙམ་ཞིག་ཡིན་རུང་རོ་ལ། འཛིན་སྐྱོང་གནང་མཁན་ཞིག་ཡིན་རོ་ལ། འདི་ཡང་ན་འཛིན་སྐྱོང་གི་འགན་བཞེས་མཁན་ཚགས་ཚུད་ཞེ་དྲག་གི་སྒྲིག་འཛུགས་ལྡན་པ་ཞིག་ཡིན་རོ། ཤེས་ཡོན་ལྡན་པ་ཞིག་ཡོད། ཤེས་ཡོན་ལྡན་པ་ཞིག་མཉམ་དུ་སྒྲིག་འཛུགས་ལྡན་པ་ཞིག་སྟངས་འཛིན་གནང་ཐུབ་མཁན། དགེ་རྒན་ལས་བྱེད་སློབ་ཕྲུག་ཡོངས་ལ་ཟེར་ཡོད་ད། ཡོངས་ལ་ཟེར་ཡོད་ད། གཅིག་འགྲིག་ན་འགྲིག་འདུག་གཅིག་མི་འགྲིག་ན་མི་འགྲིག་འགྲིག་མི་འདུག་ལབ་ནས་ཁ་གསང་ཐུབ་མཁན་དང་ལམ་སྟོན་གནང་ཐུབ་མཁན་དང་རྟོག་ཞིབ་གནང་ཐུབ་མཁན་དེ་འདྲ་ཞིག་ཡོད་རེད་བ། བསམ་འཆར་བསྡུ་རུབ་གནང་ཐུབ་མཁན་དེ་ལྟ་བུ་གི་ལམ་སྟོན་གནང་ཐུབ་མཁན་དང་ངས་ཤེས་སོ། དེ་འདྲ་རེད། མུ་མཐུད་ནས་བརྒྱུད་རིམ་བཞིན། སྟངས་འཛིན་གནང་དགོས་ད། བརྒྱུད་རིམ་བཞིན་སྟངས་འཛིན་ཡར་རྒྱས་འགྲོ་བཞིན་པ་རེད་འདུག་མི་འདུག་ད། དེ་ཚོ་ཤིན་ཏུ་ལོ་རྫོགས་རྫོགས་ཙམ་འགྲིག་མ་རེད་བ་ལ། དཔེ་བཞག་ན། ད་ད་ལྟ་འདི་རེད་བ་ལ། སློབ་དུས་གསར་བ་ད་དབུ་འཛུགས་གནང་། ཉེ་ཆར་གྲུབ་ཟིན་པ་རེད། ད་འདི་རེད་བ་སློབ་གྲྭ། རེད་རེད། སློབ་གྲྭ།